ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངས་དེ་རིང་ང་གཉིས་ག་པར་འགྲོ་འདོད་ལབ་ན། པྲི་ཡ་པཊ་ན་འགྲོ་འདོད་བྱས། མོ་པར་སལ་ལེན་ཡོད་ལ་ས་འོ་དེ་མཉམ་དུ་ང་བའི་ཐབ་ཚང་ཅ་ལག་འགྲོ་དེ་སུ་ཉོ་དགོས་ཡ། ཨ་ནི་དེ་ངས་དེ་ངས་བྱེད་དགོས་བྱས། ན་ལ་སླེབས་སོང་། ནག་པོ་རེད་ཤག་ཨི་སྙིང་རྗེ་ཡ་ལ་ད་ད། ཨེ་མ་ཛོན་ནས་ད་པར་སལ་སླེབས་ད། ཨ་ནི་འོ་དེ་ལེན་ག་ལེན་པ། ངའི་རོགས་པ་ག་ཅིག་རོགས་པ་ལ་རེད་ཤག་ད། རོགས་པ་ག་ཅིག་རོགས་པ་ལ་ལེན་ག་ལེན་ཤག་དེ་འདི་རོ་ཅིག་ཡོད་རེད་བྱས། པར་སལ་ཚང་མ་སླེབས་ད། ཕི་ལིབ་ཀར་དང་ནའི་ཀ་ག་ཅིག་ཧ་འོང་མ་སོང་ར། ཨེ་མ་ཛོན་དང་ཚང་མ་ཅིག་སླེབས་འདུག་ར། ནའི་ཀ་ག་ཅིག་ཧ་འོང་མ་སོང་། ང་ནའི་ཀ་ག་ཅིག་མངགས་དགོས་བསམ་ས་ར། ད་གང་ཤེས་ད། སྐད་ཆ་དྲན་སླེབས་ཀྱི་ཡོད་སླེབས་མི་ལ། དེ་ང་དེ་ལ་ད་ཅ་ལག་ཉོ་ག་སླེབས་ཡིན་པ་ལས་ཅོ། ང་ཚོ་སྤུན་ཀྱག་ལ་ད་ང་ཚོ་པ་རོ་སི་ཅིག་ཡོད་ད་ར་སྤུ་གུ་ཅིག་སྙིང་རྗེ། འོ་དེ་ལ་རྔན་པ་འགྲོ་གྲལ་རིང་ཉོ་ཉོ་ཡ་ར་མ་སོང་། འོ་དེ་ཕྱིན་དེ་ལ་ཉོ། ག་རེ་ཉོས་ཡིན་ལ་ད་ཨེ་འདྲ་འགྲོ་ཤོར་པེན་ད་ཨེ་འདྲ་ཤོར་པེན་ཅིག་ད་འོ་དེ་ཉོས། སྒོར་མོ་ཨ་ཙི་སྤྲད་ཡིན་ལ་ད་90 90། ཡག་པོ་ད་ཤོར་པེན་ད། གོ་བི་མན་ཅུ་རི་ཡན་ཟ་ག་ལེན་བྱས། ང་ཚོ་ངས་པེར་ཏིག་བྱིན། ང་སྣ་ཁུག་བྱིན། ང་དེ་ལ་ང་ད་ཨེ་ཤི་ཚོ་ཚིག་སྐྱོ་རུ་མཐོང་ད། ཏིས་ཀོ། མོ་མོ་ཆེ་ཤ་ཧའི་ལ་ད། ད་ད་ཨ་ཚོ་ཡོད་ཀྱི་རེད། ཨ་ནི་ང་ཚོ་དེ་གོ་བི་མན་ཅུ་རི་ཡན་ཟ་ག་ལེན་ཡིན། ངས་ཀྱི་ཕེ་ཝ་རི་ཊི་ར་ག་དུས་ན་དུས་ཟ་གི་ཡོད། རྒྱལ་པོ་ཞུ། ཡ་ཡ་ཨ་ནི་བ་ཛར་ད་ད་མང་པོ་སྟོན་ཡ་ར་མ་སོང་། ངས་སྟོན་གི་སྟོན་གི་ཆོག་ཡིན་ན་དེ་ད་ད་ཏིས་ཅིག་རོ་ཞིག་འདུག་དེ་ལ་གོ་བི་མན་ཅུ་རི་ཡན་ང་ཚོ་ད་ལྟ་ཟ་ཟ། བ་ཛར་མཐོང་གི་ཧོ་ར་མི་འདུག་ཨེ་འདྲ་རོ་ཅིག་རེད་ཤག་ད། ང་ཚོ་དེ་པྲི་ཡ་པཊ་ན་ག་ཅིག་ཡོད་ན་མེད་ན་རེད་བྱས། ཕེ་མི་ལི་ཕུཌ་སེན་ཊར། དེ་ནང་ད་ནང་ཅ་ལག་ཚང་མ་རག་གི་རེད། ནང་ཅ་ལག་ཉོ་ག་འགྲོ་ཡ་ཡིན་བྱས། ང་ག་རེ་ཉོ་ག་བསམ་སྟངས་ལ། ད་འདི་ཉོ་ག་ལེན་ཡིན་བྱས། འདི་ཉོ་ག་ལེན་ཡིན་བྱས། ཨ་མ་ཧར་ཚ་ལ། འདི་བཞག་ད། འདི་ཉོ་ག་ལེན་ཡིན་བྱས་ད། ཨ་ཀེམ་ར་ཆོག་སོང་། ཡག་པོ་འདུག་ཅ་ལག་ཚང་མ་རག་གི་འདུག་ད་ར། ངའི་ཀོན་ཌི་ཤི་ནར་རག་མ་སོང་ནས། ལ་ཁ་ཡ་མར། འདི་ཀར་བྱེད་རིང་ངེ། ང་ཚོ་ཅ་ལག་ཚང་མ་ཉོས་ཚར་ཡིན་བྱས། སྐུ་རི་དང་ལ་ལེན་པོ་ཅི་ཡོད་པ་རེད། ཨེ་རེད་དང་རེད། མཛེས་པ་མཐོང་བ་ཞིག་ཨོ། མཛེས་པ་མཐོང་དུ་དཀའ་བོ་རོགས་ཞིག་ས་ཀྱི་དང་རོགས་ཞིག་རོགས་དང་། ཁྱེད་ཁྱེད་མ་ད་ཁྱེད་ང་ཞིག་ཡིན་ས། ང་ལེན་ཡིན། འཁྱམ་པ་ལེན་ཡིན་བྱས། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས་ལ་ད། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ཨ་ཅག་ལ་ལའིཀ་སྤྲད་རོགས་བྱེད་ལ་ད། ཨ་ཅག་ལ་ལའིཀ་སྤྲད་རོགས་བྱེད། ཨོ་སྙིང་རྗེ་ལ། ཡ་ཡ་ཨ་ནི། ཁང་མ་ཅིག་གྱང་འོ་ར། ཁང་མ་ཅིག་གྱང་འོ་ར། ང་དེ་དེ་སྤུ་གུ་མཉམ་དུ་བཀྲ་ཤིས་བདེ་ལེགས་ལ་ད། སྙིང་རྗེ་ལ། སྙིང་རྗེ་མོ་འདི་ད་དེ་ད། གཟིགས་པོ་དང་སྙིང་རྗེ་མོ་ཀྱང་ཡང་ཕུ་བོ་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཨེ་དེ་ཀོ་རེན་ཀོ་རེན་བཀྲ་ཤིས་བདེ་ལེགས་ལ་ད་དེ་དེ། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ད་མི་འདུག་ངོ་ངོ་ཚ་ཞིག་སྙིང་རྗེ་དེ། ད་ང་འགྲོ་དུས་ནང་དྲན་པ། དེ་དཔེ་རྣམ་གྱིས་ང་རྔན་པ་སྤྲད་སོང་བྱས། ཐུགས་རྗེ་གནང་། མེག་ཨབ་དང་ཚང་མ་ཡོད་ད། སྤུ་གུ་རྔན་པ་དང་ཚང་མ་ཡོད། ཕ་གིའི་རྒྱབ་ལོགས་ལ་འགྲོ་ས་དཔེ་རྣམ་གྱིས་མི་བར་ན། ང་གི་དང་པོ་རེད། ཁྱེད་དང་པོ་རེད། ད་ཅིག་ཅི་ཡ་ལ་དེ་མོ་ག་དུས་ན་དཔེ་རྣམ་པ་ཅིག་དང་ཇཱན་རེད་ཤག་ཇཱན། Best friend. ཨོ། ཇཱན་རེད་ཤག་ག་དུས་ན་ལས་མི་ལས་ལས་ལས་འདུག་ཡག་པོ་འདུག་ཁ་བ་ཅ་པ་ལི་རེ་བི་ཀ་ལི་ཁག་པོ་ཡོད། ནང་དེ་འོང་ནང་ནང་། དེ་ལོང་དེ་དེ་ལ་བྲོས་རེ་ཆེ་ཇུ་ལ། དེ་ལ་ང་ཚོ་སློབ་གྲྭ་ག་དེ་ར། ཨོ་ཇ་ཡང་དེ། དེ་ཕ་ཆོ་དེ་ལའོ་སམ་ཚུ་ཆོ་ལེན་ད། ཇ་ཡང་དེ་དེ་ལ་སློབ་གྲྭ་འགྲོ་རེ་ཆེ། Central School for Tibetan ཆ་ཀུར་ས། ད་བན་རེ་སློབ་གྲྭ་མཐོང་གི་མི་འདུག་ཨོ། འདི་ད་སིལ་ཝར་རེད་ར། ཁོ་ཚ་ཅི་རེད་ཨ། བདག་པོ་མོ་རེད་ཤི་དེ། འདི་སིལ་བར་ག་ཅིག་དང་པོ་མོ་རེད་ཤག་ཚ་ཡིན། ཨ་ནི་དེ་ཨ་མ་ཅ་ལག་ཡོད་ཆུ་གོ་ཚོ་དུ། ད་དྲན་ཡིན་ཆེ་ནང་ལ། ད་མོ་འགྲོ་ཚར་སྟ། ཁྱི་ཡོད་མང་པོ་ཡོད། ལ་ཀི། ལ་ཀི། ལ་ཀི་རེད། སྙིང་རྗེ་ལ་ཀི། ཁྱི་ཡོད་མང་པོ་རེད་དེ། ཨ་ཡོ་ད། ད་ད། སོ་གི།